ལྷན་རྒྱས་ཚོ་འཚམས་འདྲི་བཀྲ་ཤིས་བདེ་ལེགས། ང་གུས་པ་ཀརྨ་ལྷུན་གྲུབ། ད་རེས་སླར་ཡང་དེ་ལ་ཡང་སྐད་ཆ་བཤད་ཡས་ཀྱི་དེ་འདྲ་ཅིག་ཆགས་སོང་། ཆགས་དགོས་པའི་རྒྱུ་མཚན་དེ་ནི། ད་ད་ལྟ་གོང་ས་མཆོག་ལ་ཡང་མཚན་སྨད་ཞུ་ཡས་ཀྱི་གནས་ཚུལ་དེ་སྐོར་ལ་ཡང་ད་ལྟ་དྲ་རྒྱ་ནང་ད་མང་པོ་ཞེ་ཅིག་འགྲོ་དང་འགྲོ་བཞིན་པ་དེ་འདྲ་ཆགས་བསྡད་ཤག་འདིའི་སྐོར་ལ་ཡང་གནས་ཚུལ་དེ་སྐོར་ལ་ཡང་སྐད་ཆ་དེ་ཚིག་གཅིག་གཉིས་བཤད་ན་བསམ་ཟེར་བ། ཨ་ནི། ད་འདི་གཙོ་བོ་འདི་ཞུ་ཡས་ཡིན། ད་ང་རང་ཚོ། བོད་མི་ཡོད་དོ་ཅོག་གིས་ཨ་ནི་ད་རེས་དེ་ང་རང་ཚོ་རྒྱལ་བ་རིན་པོ་ཆེ་ལ་ཡ་བརྩི་བཀུར་ཡོད་པའི་ཐོག་ནས། ཨ་ནི་སེམས་འཚབ་ཡོད་པའི་ཐོག་ནས་ད་རེས་དྲ་རྒྱ་ནང་ལ་མང་པོ་ཞེ་ཅིག་ད་རེས་དེ་བཀའ་མོལ་གསུང་མཁན་དེ་འདྲ་བྱུང་སོང་། ཨ་ནི་ཡོང་རྒྱུ་ནི་ང་རང་ཚོ་བོད་པ་མ་ཡིན་གྱི་ཨ་ནི་ནང་པ་སངས་རྒྱས་པའི་ཆོས་ལ་དད་པ་ཡོད་མཁན། རྒྱལ་བ་རིན་པོ་ཆེ་ལ་བརྩི་བཀུར་ཡོད་མཁན། རྒྱལ་བ་རིན་པོ་ཆེ་ལ་རྒྱབ་སྐྱོར་ཡོད་མཁན་དེ་རེད། དྲ་རྒྱ་འཛམ་གླིང་འདི་ནང་ལ་ཧ་ལས་པའི་མང་པོ་ཞིག་ད་རེས་འདི་འདྲའི་གནས་ཚུལ་འདི་འདྲ་ཐོན་སོང་། དེ་དཔེ་མི་སྲིད་པའི་ཨ་ནི་ང་རང་ཚོ་བོད་མི་ཡོངས་ལ་དགོངས་པ་བཞེས་ཀྱི་ད་རེས་བློ་ཡོན་ཏན་ཆེན་པོ་ཞིག་རག་རེད་བསམ་གྱི་འདུག་གང་ཡིན་ཟེར་ན། ང་རང་ཚོ་བོད་པ་མ་ཡིན་གྱི་ཨ་ནི་ད་རེས་དེ་ང་རང་ཚོ་རྒྱལ་བ་རིན་པོ་ཆེ་ལ་རྒྱབ་སྐྱོར་ཧ་ལས་པའི་གི་མཐོ་པོ། ཨ་ནི་ནང་པའི་ཆོས་གྲོགས། ཨ་ནི་ཧི་མ་ལ་ཡའི་རི་རྒྱུད་ལ་དྭགས་ནས་བྱས་ནས་མར་མོན་རྟ་དབང་གི་ས་གནས་ཨ་རུ་ན་ཅལ་བར་དུ་ཡང་ཚང་མས་ཀྱི་ཨ་ནི་རྒྱལ་བ་རིན་པོ་ཆེ་ལ་བརྩེ་བའི་ཡོན་ཏན་ཐོག་ནས་ཨ་ནི་དཔེ་སྐོར་རྒྱབ་སྐྱོར་ཧ་ལས་པའི་གནང་སོང་། དེ་ངས་གུས་པ་ཀརྨ་ལྷུན་གྲུབ་དོ་བདག་གི་ཐོག་ནས་ཨ་ནི་དངོས་གནས་ཀྱི་བཀའ་དྲིན་བླ་ན་དང་མེད་པའི་ཆེ། ཨ་ནི་ཐུགས་རྗེ་གནང་ཞུ་ཡས་ཡིན། དཔེ་བཀའ་དྲིན་ཆེན་པོ་ཡིན། རེད་བ། ཐུགས་རྗེ་ཆེ་ཞུ་གི་ཡིན། འདིའི་ནང་ལ་ཡང་ཨ་ནི་ལ་དྭགས་ཀྱི་མི་རྒན་པ་ཆུང་ང་འབྲིང་ང་ཨ་ནི་ཁ་ཆེ། ལ་དྭགས་གཞུང་ངའི་ཁ་ཆེ་ཚོ་ཚོགས་པའི་ཁོ་རང་ཚོ་གི་ཡང་མར་ཅིག་གི་རྒྱབ་སྐྱོར་གྱི་རྣམ་པ་དེ་འདྲས་བྱས་ནས་མར་གསལ་བསྒྲགས་དྲ་རྒྱ་གནས་ཚུལ་གསར་འགྱུར་དེ་འདྲའི་ནང་ལ་བརྒྱུད་ལམ་ཐོག་ནས་དེ་འདྲས་མང་པོ་གསུང་མཁན་བྱུང་སོང་། ཧ་ལས་པའི་གི་ང་ཚོ་ཨ་ནི་ག་ཟེར་དགོས་རེད། ད་རྒྱལ་བ་རིན་པོ་ཆེ་རྩ་ཆེན་པོ་ཡིན་པ་དེ་དེ་ནས་གསལ་པོ་ཞུ་དག་བསྟན་ཚར་རེད། རེད་བ། དེ་ཉིད་ཁ་ཚིག་དེ་ཉིད་ལ་རྒྱལ་བ་རིན་པོ་ཆེ་བསྟོད་པ་ཕུལ་སྐབས་དུ་དེ་འདྲའི་ཞུ་རྒྱུ་བྱུང་། ད་རེས་ཡང་སླར་ཡང་དེ་འདྲའི་ཞུ་གི་ཡོད་རེད་བ། ཨ་ནི་དཔེ་མི་སྲིད་པའི་ཨ་ནི་ང་རང་ཚོ་འཕགས་པ་སྤྱན་རས་གཟིགས་གཟི་བརྗིད་ག་ཚོད་ཅིག་ཡོད་མེད་ད་ད་ལྟ་ང་ཚོ་དེ་འདྲའི་དངོས་སུ་མཇལ་ཡས་ཡོད་པ་དེ་ཆགས་བསྡད་ཡོད་རེད་རེད་བ། ཨ་ནི་ད་ལྟ་ལོ་ཆུང་བ་ལ་དྭགས་ནས་ཡིན་པ་བུ་མོ་དེ་འདྲའི་གི་ཨ་ནི་དཔེ་མི་སྲིད་པའི་ཚོར་བ་རྣོ་པོའི་ཐོག་ནས་ཨ་ནི་ཡང་ཅིག་རྒྱལ་བ་རིན་པོ་ཆེ་ལ་རྒྱབ་སྐྱོར་ཧ་ལས་པའི་གི་ཚད་མཐོ་པོ་ཐོག་ནས་ཨ་ནི་སེམས་པའི་རུས་པའི་ཐོག་ནས་སྙིང་རྗེ་དང་བརྩེ་བའི་རྒྱུད་ལ་སྐྱེས་ནས། ཁོ་རང་ཡིན་ནའི་ག་དུས་གསུང་ག་དུས་གསུང་ག་རེ་གསུང་བ་ཡིན་ན་བི་དེ་ན་ག་རེ་གསུང་གི་འདུག་རྒྱལ་བ་རིན་པོ་ཆེ་གི་སློབ་གསོ། རྒྱལ་བ་རིན་པོ་ཆེ་གི་ཆོས། དེ་འདྲའི་གི་བྱིན་རླབས་ནུས་པ་དེ་ལ་བརྟེན་ནས་ལ་དྭགས་མི་མང་ཚོ་མི་བཟང་པོ་དང་མི་ཡག་པོ་ཡོད་པ་དེ་དེ་འདྲའི་བྱས་ནས་ང་ཚོ་ཆགས་ཡོད་རེད། དེ་ཁོ་རང་གིས་ག་འདྲའི་གསུང་གི་འདུག་ལོ་ཆུང་བ་ཚོ། དེ་ཚོ་ང་ཚོ་ད་སེམས་པ་ལ་དྲན་དགོས་ཡ་ཅིག་ཆགས་བསྡད་ཡོད་རེད། དེ་ང་ཚོ་ད་ང་ཚོར་སྤོབས་པ་གང་ཡང་ཡོད་མ་རེད། རྒྱལ་བ་རིན་པོ་ཆེའི་བཀའ་དྲིན་རེད་བ། རྒྱལ་བ་རིན་པོ་ཆེའི་གཟི་བརྗིད་ལྡན་པ། ད་ང་རང་ཚོ་བོད་པ་ཚོ་དེ་འདྲའི་ཕྱིན་ཐོག་བྱས་ཡ་དེ་གལ་ཆེན་པོ་ཆགས་ཡོད་རེད་བ། ཨ་ནི་མོན་རྟ་དབང་ཕྱོགས་ནས་ས་གནས་ག་བ་ག་ས་ནས་ཡ་ཅིག་དེ་ནས་སྐད་འབོད་བྱེད་དགོས་ས་ལ་སྐད་འབོད་བྱེད། དེ་ནས་སོ་སོའི་གི་རྒྱལ་བ་རིན་པོ་ཆེ་ལ་ཡང་བསྟོད་པ་ཕུལ་དགོས་ས་ནས་བསྟོད་པ་ཕུལ། དེ་འདྲའི་བྱས་ནས་ད་ད་རེས་འཛམ་གླིང་འདི་ནང་ལ་ཧ་ལས་པའི་གི་དེ་ནས་ག་རེ་ཟེར་དགོས་རེད། རྒྱལ་བ་རིན་པོ་ཆེ་ལ་རྒྱབ་སྐྱོར་གསལ་པོ་ཅིག་ད་ད་རེས་དེ་ནས་སྟོན་ཐུབ་པ་བྱུང་ཡོད་རེད། དེ་ང་ཚོ་བོད་པ་ཚོ་ངེས་པར་དུ་དྲན་དགོས་ཆགས་བསྡད་ཡོད་རེད་རོ། ད་ང་ཚོ་ད་ཡིན་དང་ཡིན་ཞུ་མི་དགོས་པ་རེད། ང་ཚོའི་གི་པཱ་ལགས་རེད། ང་ཚོའི་ཨ་མ་ལགས་རེད། ང་ཚོའི་གི་ད་ནོར་བུ་རེད། ང་ཚོའི་གི་དེ་ནི་པ་ད་ལྟ་བའི་མིག་དང་ཁོག་པ་སྙིང་གི་ལྟ་བུ་ད་འདི་ང་རང་ཚོ་འཕགས་པ་སྤྱན་རས་གཟིགས་འདི་ང་ཚོ་ད་ང་རང་ཚོ་མ་བྱས་ན་སུས་བྱེད་ཟེར་ཞིག་ད་ད་རེས་དུས་ཚོད་དེ་འདྲ་ཆགས་བསྡད་ཡོད་རེད། དེ་ཡིན་ཙང་ད་ད་རེས་ང་ཚོ་དེ་ལ་དེ་ཉམས་མྱོང་ཆེན་པོ་ཅིག་བསགས་ཡོད་རེད། རེད་བ། ད་ད་ལྟ་ང་ཚོ་འཕགས་པ་སྤྱན་རས་གཟིགས་དགུང་ལོ་བགྲེས་པོ་ཕེབས་བསྡད་ཡོད་རེད་བ། དགུང་ལོ་བགྲེས་པོ་ཕེབས་དུས་ཙམ་ད་ང་ཚོ་ད་དུང་འདི་ལས་ཟབ་ཅིག་དང་གལ་ཆེ་བ་དང་དེ་ནས་སོ་སོ་གི་ད་འགན་མང་འཁྱེར་དུས་ཚོད་ད་ད་དེ་ང་ཚོ་ལ་ཡང་གོ་སྐབས་ད་བསྟན་དགོས་རེད། ད་དེ་འདྲ་ཞིག་རེད་ད། ད་རེས་དེ་ལ་དེ་འདྲ་དེ་འདྲ་ཅིག་གི་དེ་ནས་ད་དེ་འདྲ་ཞིག་སྤྲད་དུས་ག་འདྲ་ཆགས་ཀྱི་འདུག་འདི་དགོངས་པ་བཞེས་དང་ང་ཚོ་རེད་བ། ང་ཚོ་ལ་ཚོར་བ་ག་འདྲ་ཡོང་གི་འདུག་རེད་བ། འོ་འདི་ད་ང་ཚོ་འཕགས་པ་སྤྱན་རས་གཟིགས་ཐུགས་སྤྲོ་བོ་ཅིག་བཞག་དགོས་ས་རེད་མ་རེད། ད་ང་ཚོ་དེར་དགོངས་པ་བཞེས་དགོས་ཆགས་བསྡད་ཡོད་རེད། འདི་ང་ཚོར་ད་ཡིན་གཅིག་མིན་གཅིག་ངེས་པར་དུ་སེམས་པ་དྲན་དགོས་རེད། ང་རང་ཚོ་ཤ་ཁྲག་གཅིག་པ་ཚང་མ་ལོ་བོད་རིགས་སྤུན་ཟླ་ཡོངས། ཨ་ནི་བཙན་བྱོལ་ནང་ཡོད་བཞིན་གྱི་བོད་མི་ཚང་མ་ལོ་གི་ཨ་ནི་ད་རེས་སེམས་པ་ལ་དྲན་དགོས་ཅིག་ད་རེས་ དུས་ཚོད་ཆགས་འདུག་འདི་ང་ཚོ་ངེས་པར་དུ་སེམས་པར་དྲན་དགོས་རེད། ག་འདྲའི་ཕྱིན་གནས་སྟངས་ཆགས་ཀྱི་འདུག་ལ་དྭགས་མི་མང་ཚོ་ཅིག་གཟིགས་དང་། ཁ་སང་དེ་ལ་དྭགས་ལ་ཡ་སླེབས་དུས་ལ་ཡ་ཅིག་དེ་ནས་མི་རྒན་པ་ཚོ་ཁ་ཤས་ཅིག་གིས་མར་ལེགས་སྦྱར་གནང་བའི་སྐབས་དུ་མི་མང་ཚོ་ག་འདྲ་འདུག་སེམས་ལ་ཡ་བརྩི་བཀུར་ཡོད་དམ་མེད་གཟིགས་དང་། མི་མང་ཚང་མ་ལོ་སེམས་སྐྱོ་བས། ང་ཚོ་འདི་བལྟས་ཡོང་དུས་མིག་ཆུ་ཤོར་རོགས་ཤིག་ཏུ་ཚོར་བ་སླེབས་ཀྱི་འདུག་རེད་བ། ཁོ་རྣམ་པ་སྙིང་རྗེ་ཡིན་ད་ཡིན། ང་ཚོ་ནང་པ་ཆོས་གྲོགས་པ་བྱང་ཆུབ་སེམས་ཀྱི་རྟོགས་པའི་ཡོན་ཏན་བྱིན་རླབས་གནང་ཤག་དུས་འདི་སྙིང་རྗེ་ཆེན་མོ་སྙིང་རྗེ་གི་ཚོར་བ་འདི་གིས་དེ་ནི་ང་རང་ཚོ་ལ་ཡང་ཚོར་བ་དེ་འདྲ་ཞིག་ཡོང་གི་ཡོད་རེད། གཟུགས་པོའི་ནང་ལོགས་ལ། འདི་ང་ཚོ་ག་དུས་ནས་སེམས་པ་དྲན་དགོས་ཆགས་ཀྱི་འདུག་བ། མ་ལུས་པའི་མོ། ད་ད་རེས་དེ་སྐད་ཆ་ང་ཚོ་དེ་འདྲའི་ད་གཟབ་གཟབ་མ་བྱས་ན། སྐད་ཆ་ཆུང་ཆུང་གཅིག་གི་སྐད་ཆ་ག་འདྲའི་སྡུག་ཅག་ཆགས་ཡ་འདུག་དེ་ང་ཚོ་སེམས་པ་ལ་དྲན་དགོས་རེད། དེ་བྱས་ན་ང་ཚོ་སྐད་ཆ་ག་རེ་བཤད་ན་གཟབ་གཟབ་ཅིག་བཤད། སོ་སོ་འགན་འཁྱེར་ནས་བཤད། རེད་བ། ཨ་ནི་བཤད་ཐུབ་པ་བྱུང་ན་སྤྱི་ཚོགས་ལ་ཕན་ཐོགས་པ་དང་། དགེ་བའི་ལས་སྒྲུབ་ཐུབ་པའི་གི་དེ་འདྲའི་གི་སྤྱི་ཚོགས་ནང་ཕན་ཐོགས་ན་གསུང་ཐུབ་ན་ནི་ཡག་པོ་ཡོད་རེད། མ་གཏོགས་ཅིག་གི་ང་རང་ཚོ་དགའ་མི་དགའ་སྐད་ཆ་དེ་བཤད་རེས་བཙལ་སོང་ན་ལས་ངན་པ་རེད་ད། ད་ལྟ་ང་ཚོ་བོད་པའི་བོད་པ་ནང་ལོགས་བྱེད་དུས་ཙམ་པ་ནས་འཛམ་གླིང་ཡོངས་གྲགས་ལ་ཡོང་གི་མེད་ཙང་གལ་མཐོང་གི་ཡོད་མ་རེད། ད་ད་རེས་ཕྱི་ལོགས་མི་གཅིག་གིས་དེ་འདྲས་ཅིག་བཤད་འོང་དུས། འཛམ་གླིང་ཡོངས་གྲགས་ལ་འགྲོ་ཚར་དུས་ཙམ་པ་དེ་ང་ཚོ་ག་འདྲའི་གཟུགས་པོ་ལ་ཚོར་བ་སླེབས་དང་། དེ་ང་ཚོ་ཚོར་བ་དེ་སོང་པ་དང་ང་ཚོ་ཧ་གོ་བ་བྱེད་དགོས་ད། འདི་བྱས་ན་ང་ཚོ་གཟབ་གཟབ་མ་བྱས་ན། ད་ང་རང་ཚོ་ད་ལྟ་བོད་པ། ནང་པ་སངས་རྒྱས་པའི་ཆོས་རྩ་ཆེན་པོ་དེའི་བཀའ་དྲིན་ལ་བརྟེན་ནས་ང་རང་ཚོ་ད་ལྟ་ཞི་བའི་ལམ་ཐོག་ནས་སྐད་ཆ་བཤད་ཡས་དེ་གི་དཀའ་ངལ་ཡོང་གི་ཡོད་མ་རེད། རེད་བ། དཔེ་མཚོན་ཅིག་ཞུས་ན། ད་རྒྱ་གར་འདྲ་བོ་ཅིག་ན། ཁ་ཆེ་དང་ཧིན་དུ་འདྲ་བོ་ཅིག་གིས་ད་དེ་འདྲས་ཀྱི་རྙོག་དྲ་ཞིག་བྱུང་ཡོད་ན། ད་ལྟ་མི་སྟོང་ཕྲག་ཁ་ཤས་བསད་རེས་གཏུག་ཚར་རེད། སྐད་ཆ་དེ་འདྲས་ཅིག་བསད་རེས་གཏུག་ཚར་རེད། དེ་ཤི་ཡོད་མི་དགོས་པ་རེད། ནང་པའི་ལྟ་གྲུབ་དེ་མེད་ཙང་། ནང་པའི་ལྟ་གྲུབ་དེའི་བཀའ་དྲིན། རྒྱལ་བ་རིན་པོ་ཆེའི་བཀའ་དྲིན། སྟོན་པ་ཤཱཀྱ་ཐུབ་པའི་བཀའ་དྲིན་དེ་ལ་བརྟེན་ནས་ང་རང་ཚོ་ད་ལྟ་སྐད་ཆ་དེ་ཞི་བའི་ལམ་གང་རང་མ་གཏོགས་བོད་པ་ཟེར་མཁན་དེ་རྩ་ཆེན་པོ་དེ་རྒྱུ་མཚན་དེ་འདྲ་ཅིག་ལ་ཆགས་བསྡད་རེད། ཞི་བའི་ལམ་བརྟེན་ནས་ང་ཚོ་ད་ལྟ་དེ་ད་ལྟ་དེ་གནས་ཚུལ་དེ་སྡུག་ཅག་ཆེན་པོ་ཆགས་ཡོད་མ་རེད་མ་གཏོགས། གཞན་ད་ལྟ་དེ་སྐད་ཆ་བཤད་མཁན་ད་ངས་དེ་ཞེ་དྲག་གསལ་པོ་ཧ་གོ་མེད་དེ། དེ་ན་དྲག་ཁྲ་ངའི་བུ་མོ་རོ་ཞིག་པར་ཞིག་བསྟན་བསྡད་ཀྱི་འདུག་འདི་རེད་དམ་དུ་བཤད་ཀྱི་འདུག་ཁོ་ཡིན་ན་ད་ད་ལྟ་ཧ་ལམ་གདོང་པ་དེ་ད་བ་ཛ་གི་ལ་ཐོན་ཡ་མེད་པ་ཆགས་ཚར་རེད། ཁ་ཆེ་ཧིན་དུ་ཅིག་སྐད་ཆ་གུས་མོས་དེ་འདྲ་བཤད་ཡོད་ན། ཧ་ལམ་དེ་ཡོད་མ་རེད། ཁོ་ཚེ་བསྡད་ཡོད་མེད་ཧ་གོ་མ་རེད། དེ་འདྲ་དེ་འདྲ་ཆགས་ཚར་རེད། ང་རང་ཚོ་བོད་པ་དེ། ནང་པ་སངས་རྒྱས་པའི་ཆོས་ལྟ་བ་རྟེན་འབྱུང་སྤྱོད་པ་འཚེ་བ་མེད་ཟེར་དེ་གི་བཀའ་དྲིན་དེ་ལ་བརྟེན་ནས་ང་རང་ཚོ་ཁ་གི་ཞི་བའི་ལམ་ལ་སྐད་ཆ་ཕར་བགྲོ་གླེང་བྱེད་དགོས་རེད། དེ་ང་རང་ཚོ་སྤོབས་པ་འཁྱེར་དགོས་རེད། དེ་ཡག་པོ་རེད། མ་ནི་དཔེ་མ་ཧོ། དེ་འདྲ་བ་རྒྱ་གར་འདྲ་བོ་བྱས་ན་དངོས་གནས་ཞེད་སྣང་ཚ་པོ་ཆགས་ཚར། ད་གནས་ཚུལ་དེ་འདྲ་ཞིག་བཤད་ཚར་ཡོད་ན་རེད་བ། སོ་སོ་གི་བླ་མ། སོ་སོ་གི་རྩ་བའི་བླ་མ། སོ་སོ་གི་བསྟེན་ས་དེ་ལ་འདྲ་མི་འདྲ་བཤད་སོང་ན་སུ་གཅིག་སྒུག་གི་མི་འདུག་བ། ཁ་ཆེ་མི་སྒུག་མ་རེད། ཧིན་དུ་མི་སྒུག་མ་རེད། ཡེ་ཤུ་མི་སྒུག་མ་རེད། ལུང་པ་ནང་པ་མ་ཡིན་པ་གཞན་དག་སུ་གཅིག་སྒུག་མ་རེད་ད། འོ་ད་འདྲ་མི་འདྲ་ཆགས་ཚར་རེད། རེད་བ། ད་ང་རང་ཚོ་ཡིན་ནའི་ཅིག་གི་དེ་འདྲའི་གི་སེམས་པ་ལ་དཀའ་ངལ་ཡོད་རེད། ཁོང་ཁྲོ་ཟ་གི་ཡོད་རེད། ཧེ་ཊི་རེ་ཡོད་རེད། ཡིན་ནའི་ཡང་ང་རང་ཚོ་མ་མོས་དེ། ནང་པ་སངས་རྒྱས་པའི་ཆོས་རྩ་ཆེན་པོ་དེ་ལ་བརྟེན་ནས་ང་ཚོ་ད་ལྟ་ཞི་བའི་ལམ་ཁ་རང་གང་དེ་དེ་རྒྱལ་བ་རིན་པོ་ཆེ་གིས་དུས་དང་རྣམ་པ་ཀུན་ཏུ་དེ་ནི་ང་རང་ཚོ་ལ་ཡང་ལམ་སྟོན་བྱིན་རླབས་ཆེན་པོ་དེ་འདྲ་ཞིག་གནང་བ་དེ་ལ་བརྟེན་ནས་ང་རང་ཚོ་སྐད་ཆ་དེ་ཞི་བདེའི་ལམ་ལ་ག་དུས་ནས་བསྡད་བསྡད་དེ་དེ་འདྲ་ཆགས་བསྡད་ཡོད་རེད། འདི་རྒྱལ་བ་རིན་པོ་ཆེའི་གཟི་བརྗིད་རེད། རྒྱལ་བ་རིན་པོ་ཆེའི་ཉི་མའི་འོད་ཟེར་ད་འདི་རེད། འདི་ང་ཚོ་ངེས་པར་དུ་དྲན་དགོས་རེད། མ་ནི་པད་མ་ཧོ། ཨ་ནི་ད་རྗེས་མ་མ་འོངས་པ་ད་ཕྱིན་ཆད་མ་འོངས་པ་ང་རང་ཚོ་གི་ཨ་ནི་ད་ལྟ་གོང་ས་མཆོག་གི་ཡ་མཇལ་ཁ་ཞུ་མཁན་ད་དུང་མང་པོ་ཕེབས་མཁན་ཡོད་རེད། རེད་བ། དེ་ཚོ་ལ་ཡ་དེ་ནི་བརྙན་ཐུང་བཟོ་བའི་སྐབས་དུ་བརྙན་ཐུང་ག་རེ་བཟོ་དགོས་འདུག་བཟོ་དགོས་མི་འདུག་དེ་ཚོ་ངེས་པར་དུ་དགོངས་པ་བཞེས་དཔེ་གལ་ཆེན་པོ་ཆགས་ཀྱི་ཡོད་རེད། འདི་ང་རང་ཚོ་གི་ཐོག་ནས་ནོར་འཁྲུལ་གཅིག་ཆགས་ཡོད་རེད། འདི་གསལ་བོ་ཅིག་ཞུས་ན་བསམ་སོང་། བརྙན་ཐུང་དེ་འདྲའི་རིགས་དེ་གཟབ་གཟབ་བྱས་ནས་ག་འདྲས་བྱས་ནས་བཟོ་དགོས་འདུག་ག་འདྲས་བཟོ་དགོས་མི་འདུག་ཨེ་ཌིཊ་ག་འདྲས་བྱེད་དགོས་འདུག་ཟེར་ན་དགོངས་པ་བཞེས་དགོས་རེད། རེད་བ། རྒྱལ་བ་རིན་པོ་ཆེས་གནང་བཞག་རྒྱུ་ཚང་མ་ལ་ཡ་གཅིག་ཨ་ནི་པར་ར་ཞིབ་བཤེར་རྩིབ་རྩིབ་ཚང་མ་པར་བརྒྱབ་སོང་ན་ཡང་ཡག་པོ་ཡོད་མ་རེད། རྒྱལ་བ་རིན་པོ་ཆེ་ཐོག་ནས་ད་ཞི་བའི་བརྩེ་བའི་ཐོག་ནས་གནང་གི་ཡོད་རེད། དེ་ལས་མི་གི་ཕར་ཕྱོགས་ཀྱི་དེ་ནི་ཁྱི་དང་རྣམ་དཔྱོད་སྡུག་ཅག་དེ་ཚོ་གི་གོ་བ་ལེན་སྟངས་དང་དེ་ཚོ་གི་ལམ་སང་བསྒྱུར་བཅོས་དེ་འདྲས་བཏང་ནས་ཨ་ནི་སྐད་ཆ་ད་ལྟ་དེ་གནས་ཚུལ་སྡུག་ཅག་དེ་འདྲས་ཆགས་འགྲོ་གི་རེད་བ། དེ་ཡིན་ཙང་ང་ཚོ་ད་ལྟ་ཡ་དགའ་ལྡན་ཕོ་བྲང་ནང་ལོགས་ལ་ཡ་བརྙན་ཐུང་བཟོ་མཁན་སུ་འདྲ་ཅིག་ཡིན་ན་བརྙན་ཐུང་བཟོ་བའི་སྐབས་དུ་བརྙན་ཐུང་གཟབ་གཟབ་བྱས་ནས་བཟོ་རོགས་གནང་ཞུ་ཡ་ཡིན། བརྙན་ཐུང་བརྟན་པོ་བྱས་ནས་ཨ་ནི་དེ་དུས་ཙམ་པ་ལ་ཨ་ནི་ག་རེ་ག་རེ་བརྙན་ཐུང་དེ་ཆ་ཚང་བ་དེ་མར་འགྲེམས་སྤེལ་བྱས་ན་འགྲིག་གི་རེད་མ་རེད་ཟེར་ཡང་ཡ་སྒང་ལ་ཡ་ཞིབ་འཇུག་པ་དེ་འདྲས་ལ་ཡ་དགོངས་པ་བཞེས་ཞུས་བྱས་དེ་འདྲས་བྱས་ནས་གནང་སོང་ན་ཡག་པོ་རེད་བསམ་གི་འདུག་རེད་བ། དེ་མ་གཏོགས་ཅིག་ང་ཚོའི་གི་ཐོག་ནས་གཟབ་གཟབ་བྱས་དེ་དཔེ་གལ་ཆེན་པོ་རེད་རེད་བ། དེ་ཡིན་ཙང་ཨ་ནི་ཁོང་ཚོའི་གོ་སྐབས་ལེན་ནས་ཨ་ནི་དེ་འདྲའི་གོ་སྐབས་དེ་བེད་སྤྱོད་དེ་འདྲས་བྱས་བཏང་དུས་ང་ཚོ་ཚང་མ་ལ་བརྡབ་གསིག་ཐེབས་དགོས་རེད་བ། དེ་ངེས་པར་དུ་ང་ཚོ་དགོངས་པ་བཞེས་དགོས་རེད་བ། དེ་འབོད་སྐུལ་རང་ཡིན། ཡ་གི་བརྙན་ཐུང་བཟོ་མཁན་ཚོ་ལ། ཨ་ནི་ད་རེས་གནས་ཚུལ་དེ་འདྲའི་འདྲ་བོ་ཞིག་ཆགས་ཡོང་དུས་ཡིན་ནའི་ཡང་། འཕགས་པ་སྤྱན་རས་གཟིགས་ཉི་མ་འོད་ཟེར་ལྟ་བུ། ངས་འདི་ག་དུས་ནས་ནམ་རྒྱུན་དུ་ཞུ་གི་ཡོད་དེ། རྒྱལ་བ་རིན་པོ་ཆེའི་གཟི་བརྗིད་སྙན་གྲགས་ཆེར་ཆགས་ཡག་ཡོད་རེད། ག་ཚོད་ཀྱིས་ཅིག་རྒྱལ་བ་རིན་པོ་ཆེ་ལ་ཡ་ཨ་ནི་ག་རེ་ཟེར་དགོས་རེད། སྐུར་བ་འདེབས་མཁན་དེ་འདྲའི་ག་ཚོད་མང་ང་ཡོད་ན་རྒྱལ་བ་རིན་པོ་ཆེའི་གཟི་བརྗིད་ཆེར་ཆེར་འགྲོ་གི་རེད། གང་ཡིན་ཟེར་ན་རྒྱལ་བ་རིན་པོ་ཆེ་བདེན་པའི་ཡོན་ཏན། བྱིན་རླབས་ཡོན་ཏན་འདི་ཚོ་འཛམ་གླིང་ལ་ཁྱབ་ཚར་དུས་འཛམ་གླིང་ཡོངས་ཀྱི་དྲང་བདེན་ངོ་འཕྲོད་པའི་ཐོག་ནས་སྐྱབས་བཅོལ་ད་རེས་དེ་སྐྱབས་བཅོལ་ཧ་ལས་པ་གནང་ཡ་དེ་རྒྱུ་མཚན་དེ་ལ་ཆགས་བསྡད་ཡོད་རེད། དེ་ཡིན་ཙང་རྒྱལ་བ་རིན་པོ་ཆེ་འཕགས་པ་སྤྱན་རས་གཟིགས་དངོས་གནས་གཟི་བརྗིད་ལྡན་པ་ཅིག་རེད། དེ་འདྲའི་ཞུ་འདོད་བྱུང་སོང་། ཨ་ནི་གཏམ་བཟང་སྐྱིད་ལ་ཡ་ད་ཨ་ནི་ད་དུང་རྒྱལ་བ་རིན་པོ་ཆེ་ལ་ཡ་ད་ད་ལྟ་ངས་འདི་གསར་བ་ཡིན་མིན་ཧ་གོ་མེད་རེད་བ། ད་ལྟ་ངས་ད་རེས་རང་བརྙན་ཐུང་ནང་ལ་མཇལ་སོང་། རྒྱལ་བ་རིན་པོ་ཆེ་ལ་ཡང་རྟགས་མ་ཞིག་ཕུལ་ཡས་ཀྱི་དེ་འདྲའི་གི་དབྱིན་ཡུལ་ལུང་པའི་གི་དེ་འདྲ་ཞིག་གནང་དགོས་ཡོད་ས་རེད། དེ་གསར་བ་ཡིན་ན་རྙིང་པ་ཡིན་ན་ཧ་གོ་མ་སོང་། དེ་འདྲའི་བྱས་བྱས་སོང་། དེ་ཡིན་དངོས་གནས་ཡིན་ན་གཏམ་བཟང་རེད་རེད་བ། དེ་རེད། ད་ཨོཾ་མ་ཎི་པདྨེ་ཧཱུྃ། རྒྱལ་བ་རིན་པོ་ཆེ་གཟི་བརྗིད་ཡོད་དམ་མེད་དེ་འདྲ་རེད་རེད་བ། དེ་ཡིན་ཙང་ང་ཚོ་འཕགས་པ་སྤྱན་རས་གཟིགས་དུས་དང་རྣམ་པ་ཀུན་ཏུ་ཉི་མ་རྟག་པར་ཞལ་མཇལ་གསུང་ཐོས་བྱིན་རླབས་ཞུས་ཟེར་ཡ་དེ་རྒྱུ་མཚན་འདི་ཞུ་གི་ཡོད་རེད་བ། ཨ་ནི། ད་རེས་དེ་བོད་པ་དང་ཁ་ཆེ་ཨིན་ཇི་བོད་པ་ནང་པ་སངས་རྒྱས་པའི་ཆོས་གྲོགས་ཨ་ནི་ཁ་ཆེ་ཆོས་གྲོགས་ཁོ་རྣམ་པ་ཚང་མས་ཀྱི་རྒྱལ་བ་རིན་པོ་ཆེ་ལ་རྒྱབ་སྐྱོར་གནང་བ་དེ་ཐུགས་རྗེ་ཆེ་ཞུ་གི་ཡིན། དངོས་གནས་ཀྱི་ཧ་ལས་པའི་གི་རྒྱབ་སྐྱོར་ཡག་པོ་གནང་སོང་། ཐུགས་རྗེ་ཆེ་ཞུ་གི་ཡིན། དེ་ང་རང་ཚོ་གི་གཟི་བརྗིད་རེད། རྒྱལ་བ་རིན་པོ་ཆེ་གི་གཟི་བརྗིད་རེད། རྒྱལ་བ་རིན་པོ་ཆེ་གི་མེ་ཏོག་འཛམ་གླིང་ཡོངས་ལ་འཕེལ་བ་ནང་བཞིན་ཆགས་བསྡད་ཡོད་རེད་རོ། དེ་ཙང་དཔེ་དགའ་བོ་བྱུང་སོང་། དངོས་གནས་ཁོ་རང་ཨ་ནི་ང་རང་ཡང་སེམས་འཚབ་དེ་འདྲ་གང་མེད། སེམས་སྐྱོ་བ་དེ་འདྲ་གང་མི་འདུག་རེད་བ། རྒྱལ་བ་རིན་པོ་ཆེ་ཏན་ཏན་སོ་སོ་ལ་དྲང་བདེན་ཡོད་ན་ག་ཅིག་ངོ་ཚ་དགོས་རེད། ག་ཅིག་ནི་སེམས་སྐྱོ་དགོས་རེད་རེད་བ། རེད་བ། རྒྱལ་བ་རིན་པོ་ཆེ་ནི་ཁོ་རང་གི་སེམས་པ་དང་དེ་ཟུར་གཅིག་མེད་ཚར་དུས་རྒྱལ་བ་རིན་པོ་ཆེ་གཟི་བརྗིད་ལྡན་པ། ཨ་ནི་ཁོ་རང་ག་དུས་ནས་དུས་དང་རྣམ་པ་ཀུན་ཏུ་གསུང་གི་ཡོད་རེད། སོ་སོ་དྲང་པོ་བདེན་པ་ཡོད་ཅིག་གི་ལྷག་བསམ་རྣམ་དག་ཅིག་ཡོད་ཚར་དུས་སུ་གཅིག་ལ་ཞེད་དགོས་ཡོད་མ། སྤོབས་ཤོར་དགོས་སྤམ་ཤོར་དགོས་མ་རེད། རྒྱལ་བ་རིན་པོ་ཆེ་ག་འདྲ་གསུངས་འདི་ནང་བཞིན་རྒྱལ་བ་རིན་པོ་ཆེ་དགུང་ལོ་88ལ་ཕེབས་ཡོད་ན་གཟི་བརྗིད་དང་ལྡན་པ་རེད་བ། འཛམ་གླིང་ཡང་ལ་ད་འཛམ་གླིང་ན་རྒྱལ་བ་རིན་པོ་ཆེ་རྩ་ཆེན་པོ་རེད། རྒྱལ་བ་རིན་པོ་ཆེ་ལྷ་རེད། རྒྱལ་བ་རིན་པོ་ཆེ་དཀོན་མཆོག་རེད་ཟེར་ཏེ་ད་འཛམ་བུ་གླིང་མིས་ཤེས་ཆགས་སོང་བ་ད་རེད་དེ། གནས་ཚུལ་འདིའི་ཆ་ནས་འོ་དེ་འདྲ་རེད། དེ་བྱས་ནས་ང་རང་ཚོ་ད་སོ་སོ་ནང་པ་སངས་རྒྱས་པའི་ཆོས་དེ་རྩ་ཆེན་པོ་དང་གཟི་བརྗིད་ཡོད་པ་དེ་ནས་ངོས་འཛིན་གྱི་ཡོད་རེད་ད། དེ་འདྲ་རེད། ད་ད་རིང་ངས་དེ་འདྲ་ར་ཞུ་འདོད་བྱུང་སོང་། ཨ་ནི་འདི་ན་ཡང་སྐད་ཆ་དེ་མ་འགྲིག་པ་སོང་ན་དགོངས་དག་ཞུ་གི་ཡིན་རེད་བ། ཨ་ནི་ཡང་ང་རང་རྒྱ་གར་སྐད་དང་དབྱིན་ཇི་སྐད་དེ་འདྲ་མཁས་པ་མེད་རེད་བ། མཁས་པ་ཡོད་ན་ཡིན་ད་ཡིན། འཛམ་གླིང་ཡོངས་ལ་ཕར་བཤད་ཐུབ་པ་ཅིག་ངས་བྱེད་ས་རེད། དེ་ལས་ཡིན་ནའི་སོ་སོ་ལ་ཡོན་ཏན་དང་དེ་འདྲ་གང་མེད་དུས་ང་རང་བོད་པ་ཡིན་པའི་ཆ་ནས་བོད་སྐད་ཐོག་ནས་ང་རང་ག་རེ་བཤད་ཐུབ་པ་དེ་ང་རང་འབད་བརྩོན་བྱས་ནས་ཞུ་གི་ཡོད་རེད་བ། འདི་ཙང་ང་རང་ཚོ་བོད་མི་ཚང་མ་ལོ་ཨ་ནི་བློ་བདེ་བོ་བྱས་ནས་བཞུགས་རོགས་གནང་ཞུ་འདོད་བྱུང་སོང་། གང་ཡིན་ཟེར་ན་རྒྱལ་བ་རིན་པོ་ཆེ་ཉི་མ་རེད། སེམས་ཁྲལ་གནང་དགོས་མ་རེད། ཉི་མ་འོད་ཟེར་ལྟ་བུ་ཕེབས་ཀྱི་རེད། ད་དུང་ཡོད་ནས་ད་སྙན་གྲགས་ཆེན། ད་རེས་དེ་དགུང་ལོ་88་89ནི་སྐུ་ཚེ་ཞབས་པད་བརྟན་པར་ཤོག་བོད་ཀྱི་བདེན་མཐའ་མྱུར་དུ་གསལ། བོད་ལ་སྐྱིད་པའི་ཉི་མ་ཤོག་རྒྱལ་བ་རིན་པོ་ཆེ་ཚེ་རབས་དང་ཚེ་རབས་ཀྱི་འཕགས་པ་སྤྱན་རས་གཟིགས་ཀྱི་རྗེས་སུ་ཡི་རང་བ་རྗེས་སུ་འགྲོ་མཁན་དང་ཨ་ནི་མཁྱེན་པའི་བདག་པོ་ཁྱེད་ལ་ཡང་ངས་ཚེ་རབས་ཚེ་ཞབས་ཕྱི་ཞུ་ཐུབ་ཤོག་སྨོན་ལམ་དང་བཅས། ད་རེས་གཟའ་སྤེན་པ་ཨ་ནི་ང་རང་ཚོ་དེ་ཀལ་གྷ་རི་ལ་ཡ་ཨ་ནི་གནམ་གཤིས་ཡག་ཐག་ཆོད་འདུག་སྐྱིད་ཐག་ཆོད་འདུག་རེད་བ། སེམས་སྐྱིད་ཐག་ཆོད་ཡོད། གཙོ་བོ་སེམས་སྐྱིད་པོ་དེ་དཔེ་གལ་ཆེན་པོ་རེད། དེ་ང་ཚོ་བོད་མི་ཚང་མ་ལོ་སེམས་སྐྱིད་པོ་བཞུགས་རོགས་གནང་། ཨ་ནི་དེ་འདྲའི་གི་སེམས་དཀའ་ངལ་ཆེན་པོ་དེ་འདྲ་བཞེས་དགོས་མ་རེད། ཚོར་བ་ཡོད་པ་དེ་ཡག་པོ་རེད་རེད་བ། ཡིན་ན་ཡང་ཅིག་གི་སོ་སོ་གི་ག་རེ་ཟེར་དགོས་རེད། དེ་འདྲའི་གི་གནས་ཚུལ་སྡུག་ཅག་དེ་འདྲའི་ཐབས་སྐྱོ་དེ་འགྲོ་གི་མ་རེད། དེ་ཡིད་ཆེས་ཡོད་རེད་བ། ཨ་ནི་རྒྱལ་བ་རིན་པོ་ཆེ་ཁོ་རང་ལ་ཡིད་ཆེས་ཡོད་རེད། རྒྱལ་བ་རིན་པོ་ཆེ་ཁོ་རང་གི་ཏན་ཏན་ཨ་ནི་ད་དུང་ང་ཚོ་རྒྱལ་བ་རིན་པོ་ཆེ་ང་ཚོ་བོད་ལྷ་ས་ལ་ཡ་རྩེ་པོ་ཏ་ལ་གཟིམ་ཆུང་ནང་མཇལ་ཡས་ཀྱི་ང་ཚོ་རེ་བ་དང་སྨོན་ལམ་གང་མགྱོགས་མྱུར་དུ་ཡོད་ཞུ་ཡས་ཡིན། ཨ་ནི་རྒྱ་ནག་གི་ད་ལོ་ཚ་ཁ་ཚིག་གི་ཕྱི་བལྟས་ཤག་སྨྱོ་རོ་སྨྱོ་རོ་བྱེད་བསྡད་འདུག་རྒྱ་ནག་གཞུང་། སྨྱོ་འོང་དུས་ཙམ་པ་ནི་དམག་ལངས་ཀྱི་རེད། དམག་ལངས་འོང་དུས་ན་ཁོ་རོ་རྩབ་ཏོ་ཆགས་ཀྱི་རེད། ཁོ་རོ་གད་སྙིགས་ཆགས་ཀྱི་རེད། དེ་དུས་ང་ཚོ་བོད་ཀྱི་བདེན་མཐའ་གསལ་གྱི་རེད། དེ་འདྲའི་འདྲ་ཞུ་འདོད་བྱུང་སོང་། ཨ་ནི་ཏན་ཏན་ང་ཚོ་ཉི་མ་ཤར་གྱི་རེད། རྒྱ་མིས་ད་ལྟ་ཚ་ཁ་ཚིག་གི་བྱེད་ཀྱི་འདུག་བ། ཚ་ཁ་ཚིག་གི་བྱེད་མཁན་དེ་ཕུང་གི་རེད། རེད་བ། ཨ་ནི་ཨ་མི་རི་ཀ་ཏན་ཏན་རྒྱ་ནག་ཏག་ཏག་བཟོས་ནས་ཨ་ནི་རྒྱ་ནག་དམག་ལངས་ཚར་བའི་གཞུག་གུ་ལ་རྒྱ་མི་གིས་འཛམ་བུ་གླིང་ཁོ་ར་ལ་ཟ་ཡས་བསམ་བློ་བཏང་གི་ཡོད་རེད། བསམ་བློ་སྡུག་ཅག་འཁྱེར་བསྡད་ཡོད་རེད། རྒྱ་ནག་གིས་ཐའེ་ཝན་ལ་དམག་རྒྱག་ཚར་ཤོག་ཐའེ་ཝན། ཧྥི་ལི་པིན། ཧོང་ཀོང་། སིང་ག་པོར། མ་ལེ་ཤི་ཡ། ཨིན་ཌོ་ནེ་ཤི་ཡ། ཨོ་སི་ཀྲོ་ལི་ཡ། ནིའུ་ཛི་ལན། རྒྱ་གར། ནེ་པཱལ། པ་ཀི་སི་ཐན། བང་ལ་དེཤ་ཚང་མ་ལངས། བྷུ་ཊན་ལངས་ནས་དམག་ཕར་རྒྱབ་དགོས་རེད། མཉམ་དུ་དམག་མཉམ་དུ་རྒྱབ་དང་རྒྱ་མི་རོ་རེ་བཟོས་ཆོག་ད་དེ་དེ་ཆགས་ཀྱི་རེད། ད་ང་ཚོ་བྱེད་དགོས་རེད། མ་བྱེད་ན་བྷུ་ཊན་ས་ཟ་གི་འདུག་བ། ཧ་གོ་གི་འདུག་བ། གོ་སྐབས་ལེན་དགོས་རེད། ད་དེ་དུས་རྒྱ་གར་ས་ཟ་གི་འདུག་བ། རྒྱ་གར་ས་ཟ་གི་འདུག་བ། རྒྱ་གར་གོ་སྐབས་ལེན་དགོས་རེད། དེ་དུས་ཕར་དམག་རྒྱག་ཡའི་གོ་སྐབས་ལེན་དགོས་རེད། ནེ་པཱལ་ས་ཟ་གི་འདུག་བ། ནེ་པཱལ་ འཇོན་གྱི་ཡོད་ན་རུང་མེད་ན་རུང་གང་ལྟར་དམག་དེ་སླེབས་སོང་ན་རྒྱག་དགོས་རེད། ཕར་བསད་ཐབས་ཤེས་བྱེད་དགོས་རེད་ད། དེ་ཨ་ནི་ཧྥི་ལི་པི་ནོ་ལོ་རྟག་པར་དཀའ་ངལ་བཤད་ཀྱི་འདུག་བ། མཚོ་གི་དོན་དག་ཉག་གི་གཅིག་གཅིག་བྱེད་གཉིས་བྱེད་གོ་སྐབས་རེད། ད་དེ་དུས་ལངས་དགོས་རེད། དམག་རྒྱག་དགོས་རེད། ཨིན་ཌོ་ནེ་ཤི་ཡ། ཨོ། དེ་ནས་མ་ལེ་ཤི་ཡ། སིང་ག་པོར། ཨོ། དེ་ནས་ཕར་ཧོང་ཀོང་ད་ཚང་མ་ལོ་གོ་སྐབས། མོང་གོ་ལི་ཡ། སོག་པོ། ཤིན་ཅང་། ཨོ། བོད་པ། ཨོ། ད་དེ་ནང་ལ་དེ་ནས་ག་རེ་ཡོད་པ། རྒྱལ་ཁབ་ཀྱི་ཟུར་ལ་གཡས་གཡོན་ག་ཚོད་ཡོད་པ་ཚང་མས་དགྲ་ཆགས་བསྡད་ཡོད་རེད། ད་རྒྱ་མི་དེ་རྒྱ་མི་གི་ཏན་ཏན་རྒྱ་མི་དབང་ཐོབ་སོང་ན་འདི་ས་ཆ་དེ་པུ་ར་ཟ་གི་རེད། ད་སྐྱིད་པོ་མེད་པ་བཟོ་གི་རེད། ད་དེ་ཡིན་ཙང་འཛམ་བུ་གླིང་ནང་ལ་ཡོད་བཤད་རྒྱུ་ལུང་པ། འཛམ་བུ་གླིང་ཨ་མེ་རི་ཀ་དེ་དམག་རྒྱག་གི་ཟེར་གི་ཡོད་མ་རེད། ད་རྒྱ་མི་དམག་རྒྱག་གི་འདུག་བྱས་པ། རྒྱ་མི་དམག་རྒྱབ་སོང་ན་དེ་འཛམ་བུ་གླིང་ཚང་མ་ལངས་དགོས་རེད། དམག་རྒྱབ་ཐོག་བྱེད་དགོས་རེད། དེའི་སྐབས་དུ་གོ་སྐབས་རེད། གོ་སྐབས་དེ་ནམ་ཡང་འཐུས་ཤོར་བཏང་ཡ་ཡོད་མ་རེད། དེ་དུས་མི་ཤི་གི་རེད། ང་ཚོ་ཤི་ན་འགྱོད་པ་མེད། མི་ཚང་མ་ཤི་གི་རེད། མང་ཆེ་ཤི་གི་རེད། ས་ཡ་མང་པོ་ཤི་གི་རེད། དེ་དུས་དམག་རྒྱག་དུས། ཡིན་ནའི་དེའི་སྐབས་དུ་ད་ནི་རྒྱ་མི་ཟེར་ཡ་དེ་ལུང་པ་དེ་མེད་པ་བཟོ་ཐུབ་པ་བྱེད་དགོས་རེད་ད། ལུང་པ་དེ་མེད་པ་ཆགས་སོང་ན་དེ་ནི་ཧོང་ཀོང་སྐྱིད་པོ་ཡོང་གི་རེད། སིང་ག་པོར་སྐྱིད་པོ་ཡོང་གི་རེད། ཐེ་ཝན་སྐྱིད་པོ་ཡོང་གི་རེད། ཇ་པན་སྐྱིད་པོ་ཡོང་གི་རེད། རྒྱ་གར་སྐྱིད་པོ་ཡོང་གི་རེད། ནེ་པཱལ་སྐྱིད་པོ་ཡོང་གི་རེད། བྷུ་ཊན་སྐྱིད་པོ་ཡོང་གི་རེད། མོང་གོ་ལི་ཡ་སྐྱིད་པོ་ཡོང་གི་རེད། ཨ་ནི་ཤིན་ཅང་སྐྱིད་པོ་ཡོང་གི་རེད། ཨོ་བང་ལ་དེ་ཤི་སྐྱིད་པོ་ཡོང་གི་རེད། པ་ཀི་སི་ཐན་སྐྱིད་པོ་ཡོང་གི་རེད། ཨོ་སི་ཀྲོ་ལི་ཡ་སྐྱིད་པོ་ཡོང་གི་རེད། ནིའུ་ཛི་ལན་ལུང་པ་འདི་ཚང་མ་སྐྱིད་པོ་ཡོང་གི་རེད། ད་ཞི་བདེ་ཐོབ་ཀྱི་རེད། ད་འདི་ང་ཚོ་ངེས་པར་དུ་དགོངས་པ་བཞེས་དགོས་རེད། དེ་ཡིན་ཙང་ད་འདི་ངས་ད་ཞོལ་ཐོག་ལ་འཐུས་ཤོར་རོ་ཆགས་སོང་མ་པེ་མོ་རོ། གང་ཡིན་ཟེར་ན་རྒྱ་གུང་ཁྲན་འདི་གིས་དཀྲུགས་ནས་ང་རང་ཚོ་སྤྱི་ཚོགས་ནང་ལ་བརྡབ་གསིག་དེ་ཁོས་བཟོ་གི་ཡོད་རེད་བ། དེ་ཡིན་ཙང་ཨ་ནི་རྒྱ་མི་ཟེར་དེ་དང་པོ་རྩ་མེད་མ་བཟོས་བར་དུ་དེ་འདྲས་ཀྱི་ད་ཟུར་ཟ་བྱེད་མཁན་དེ་འདྲ་མང་པོ་སླེབས་བསྡད་ཀྱི་རེད། ཁོ་ག་ཟེར་ཁོས་པེ་ཤག་བཏང་དགོས་ར། ང་ཚོ་མི་འཛམ་བུ་གླིང་མི་དེ་པེ་ཤག་དགའ་བོ་ར། པེ་ཤག་ལ་འགྲོ་ནས་ཁ་ཤས་དེ་འདྲས་བྱེད་མཁན་དེ་འདྲ་ཡོད་རེད་བ། དེ་འདྲའི་གོ་སྐབས་ལེན་དགོས་རེད། དེ་ཡིན་ཙང་དེ་སྐད་ཆ་དེ་ད་འཐུས་ཤོར་བྱས་ན་ད་འཐུས་ཤོར་ག་མ་རེད། ད་རྒྱུ་འབྲས་རྟེན་འབྱུང་འབྲེལ་བ་ཡོད་ཙང་རྒྱུ་དེ་ལ་བརྟེན་ནས་འབྲས་བུ་དེ་དེར་ཐུག་འོང་དུས་རྒྱ་ནག་གུང་ཁྲན་ཏང་དེར་མཐའ་མ་རྒྱ་དམར་གུང་ཁྲན་ཏང་ཐུག་བསྡད་ཀྱི་ཡོད་རེད་བ། དེ་གི་རྒྱ་ནག་གུང་ཁྲན་ཏང་སྐད་ཆ་དེ་སླེབས་སོང་མཉམ་དུ་ལ། དེ་ཡིན་ཙང་ཨ་ནི་ཚང་མ་ལོ་ཡ། རྒྱལ་བ་རིན་པོ་ཆེ་སྐུ་ཚེ་ཞབས་པད་བརྟན་པར་ཤོག་སྐྱབས་སུ་མཆི། དེ་ཅིག་ཞུ་འདོད་བྱུང་སོང་། ཐུགས་རྗེ་གནང་། ངས་གནས་ཚུལ་དེ་སྐད་ཆ་བཤད་པ་དེ་ལ་ཡང་མ་འགྲིག་པ་བྱུང་ན་དགོངས་དག་ཞུ་གི་ཡིན།